བརྩེ་བའི་སློབ་གྲོགས་ཚོ་ལ་ལྷན་རྒྱས་ཁམས་བཟང་། ཁྱེད་རང་ཡང་བསྐྱར་མཇལ་བར་དགའ་པོ་ཞེ་དྲག་བྱུང་། དེ་རིང་སློབ་ཚན་མུ་མཐུད་ནས་ཨ་ཨང་ཨ་གཉིས་ཀྱི་སློབ་ཚན་བཞི་པ་བསླབ་ཀྱི་རེད། Une petite réparation. Une petite réparation. Réparation ལབ་ན་ཞིག་གསོ། ཞིག་གསོ་ལབ་ན་une réparation། བྱས་ཙང་une petite réparation། ཞིག་གསོ་ཆུང་ཆུང་ཅིག་ཞིག་གསོ་ཆུང་ཆུང་ཅིག་ཨོ་ཡ། ཐ་སྙད་དེ་བྱ་ཚིག་ཡོད་རེད། Faire. Le verbe faire. བྱེད་པ། Réparer ལབ་ན་ལབ་སྟངས་འདྲ་མི་འདྲ་ཡོད་རེད། བསྐྱར་གསོ་བ། ཡང་མིན་ན་གསོ་བ། ཡང་མིན་ན་བཟོ་བཅོས་བརྒྱབ་པ། གསོ་བ། ཡང་མིན་ན་ཞིག་གསོ་བྱེད་པ། གསོ་བྱེད་པ་ཡང་ལབ་ན་ཡོད་རེད། བོད་སྐད་ཐོག་ལ་མང་པོ་ཡོད་རེད། Réparer། ཧྥ་རན་སི་སྐད་ཐོག་ལ་réparer། Un truc། འདི་མང་པོ་བེད་སྤྱོད་བྱེད་པའི་ཚིག་རེད། Un truc དགོས་དུས་དེ་དོན་དག་ག་རེ་རེད། དངོས་པོ་གཅིག་མཚམས་མཚམས་ལ་འདི། ང་ཚོ་འདི་ཡང་མིན་ན་དངོས་པོ་འདི་མིང་དྲན་གསོ་མི་འདུག་སྐབས་སུ། ཡང་མིན་ན་ལབ་འདོད་མེད་པའི་སྐབས་སུ་un truc ལབ་ཀྱི་རེད། ཨོ། དེ་འདྲ་རེད། Un truc. Une boucle d'oreille. ག་རེ་རེད། རྣ་ལོང་། ཨོ་འདི་པར་ནང་ལ་ཡོད་རེད། Une boucle d'oreille. Aider. རོགས་པ་བྱེད་པ། Aider. ཨོ་ཡ། གླེང་མོལ་ག་རེ་རེད། La conversation. Aujourd'hui, qu'est-ce que tu fais? ཁྱེད་རང་ག་རེ་བྱེད་ཀྱི་ཡོད། Qu'est-ce que tu fais? Je répare ce truc-là. Je répare ce truc-là. ངས་འདི་ཡར་གསོ་གི་ཡོད། Qu'est-ce que c'est? འདི་ག་རེ་རེད། C'est ma boucle d'oreille. C'est ma boucle d'oreille. འདི་ངའི་རྣ་ལོང་རེད། Est-ce que c'est dur à réparer? Est-ce que c'est dur à réparer? བཟོ་ཡ་ཁག་པོ་རེད་འདུག་གས། བཟོ་ཡ་ཁག་པོ་རེད་འདུག་གས། Est-ce que c'est dur à réparer? Dur ཡང་ན་difficile དོན་དག་གཅིག་པ་གཅིག་རྐྱང་རེད། ཁག་པོ། གོ་སྐབས་འདི་ལ། བྱས་ཙང་est-ce que c'est difficile à réparer ལབ་ན་ཡང་འགྲིག་གི་རེད། གཅིག་པ་གཅིག་རྐྱང་རེད། བཟོ་བཅོས་བརྒྱབ་ཡ་ཁག་པོ་རེད་འདུག་གས། Est-ce que c'est difficile à réparer? མི་འདུག Non. Est-ce que tu veux que je t'aide? Est-ce que tu veux que je t'aide? ངས་ཁྱེད་རང་ལ་རོགས་པ་བྱེད་དགོས་ཡ་འདུག་གས། ངས་ཁྱེད་རང་ལ་རོགས་པ་བྱེད་དགོས་ཡ་འདུག་གས། Est-ce que tu veux que je t'aide? Aide, རོགས་པ་བྱེད། དགོས་ཡ། Tu veux que འདུག་གས་རེད། དྲི་བ་རེད་བ། ཁྱེད་རང་ལ་tu། Je ཟེར་ན་ནི་ངས། ངས་ཁྱེད་རང་ལ་རོགས་པ་བྱེད་དགོས་ཡ་འདུག་གས། Est-ce que tu veux que je t'aide? ལན་དུ། Non, ça ira, merci. མི་འདུག་ངས་ཡོང་པ། ཐུགས་རྗེ་ཆེ། Ça ira, དོན་དག་དེ། ངས་ཡོང་པ། སྣང་དག་མེད། ཨོ་ཡ། དེ་འདྲ་སློབ་ཚན་ཐུང་ཐུང་ཅིག་ཡག་པོ་སྦྱང་རོགས་གནང་། རྗེས་མ་སྦྱང་དགོས་ཚང་མ་ལོ་ལ།